ད་དེ་རིང་ངས་འདི་ནས་ཐེ་ཝན་བོད་རྒྱན་རྒྱལ་སྤྱིའི་ནང་དུ་ཞིབ་འཇུག་ཆོག་པའི་གི་དྲ་བརྙན་གྱི་གླེང་སྟེགས་ཀྱི་འདི་གཟིགས་མཁན་གྱི་དེ་ནས་གི་ཆོས་གྲོགས་ཕོ་མོ་ཚོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་དེ་རིང་ནི་བགྲོ་གླེང་གླེང་སྟེགས་འདིའི་ཐོག་ལ་དེ་ནས་སེ་ར་བྱེས་ནས་ཡིན་པ་ནི་སྐུ་ཞབས་ཨ་དཀར་རིན་པོ་ཆེ་དང་། དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ཡིན་པ། དེ་ནས་དགེ་བཤེས་འཕྲིན་ལས་རྒྱ་མཚོ་གཉིས་འདིར་གདན་འདྲེན་བྱས་ནས་ཨ་ནི་བགྲོ་གླེང་བྱེད་ཡ་དེ་འདྲ་ཡིན། ཨ་ནི་དང་པོ་དེ་ལ་ཨ་ནི་དགེ་བཤེས་འཕྲིན་ལས་རྒྱ་མཚོ་ལགས་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ཞབས་ཨ་དཀར་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། དེ་ནས་ད་དེ་རིང་ང་ཚོའི་གི་འདི་གི་བགྲོ་གླེང་གི་ཨ་ནི་གི་བརྗོད་གཞི་ཨ་ནི་གི་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་ལྷོ་རྒྱུད་དང་རྒྱ་རྒྱུད་ཨ་ནི་བོད་རྒྱུད་ཀྱི་གསུམ་གྱི་ད་སངས་རྒྱས་ཀྱི་ཆོས་ལུགས་ཀྱི་ད་བརྒྱུད་པ་གསུམ་ཟེར་གྱི་ནི་བཤད་བསྡད་ཡ་ད་ཡོངས་གྲགས་ཀྱི་དེ་འདྲ་རེད། ད་དེའི་གི་ཨ་ནི་གི་བརྒྱུད་པ་གསུམ་པོ་དེ་ལ་ཨ་ནི་གི་ཅིག་དེ་ལས་གི་ནང་དུ་མ་འདུས་པའི་གི་ཨ་ནི་ཅིག་ད་ནང་པ་སངས་རྒྱས་པའི་ཆོས་ལུགས་ཟིག་ཡོད་རེད་པས་ཟེར་ཡ་ད་དྲི་བ་དེ་དེ་འདྲ་ཡིན། ད་དེའི་ཐོག་ལ་ཨ་ནི་གི་དང་པོ་ཨ་ནི་གི་དགེ་བཤེས་འཕྲིན་ལས་རྒྱ་མཚོ་ལགས་ཨ་ནི་དེའི་ཐོག་ལ་དགོངས་འཆར་གསུང་རོགས་གནང་། ལགས་སོ། ད་དེ་དེ་འདྲ་ཞིག་རེད། ད་སྤྱིར་བཏང་གི་ད་ལྷོ་རྒྱུད། རྒྱ་རྒྱུད། བོད་རྒྱུད། བརྒྱུད་པ་གསུམ་པོ་འདི་ད་བརྒྱུད་པ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་བཤད་ན་ད་རྒྱ་གར་ཁུངས་གཏུགས་ས་འདི་གསུམ་གི་ཁུངས་གཏུགས་ས་དེ་རྒྱ་གར་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་གི་ད་ཐོག་མར་ཅིག་ལྷོ་རྒྱུད་འདྲ་བོ་ལྟ་བུ་ཡིན་པ་ཡིན་ན་ཡང་། གཙོ་བོ་ཅིག་རྒྱལ་ཁབ་གཞན་དང་གཞན་ལ་བརྒྱུད་ནས་ཡོང་བ་མ་ཡིན་པར་ཐད་ཀར་གྱི་རྒྱ་གར་མཁས་པའི་གཞུང་ལ་གཏུགས་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲི་མ་མེད་པ་དེ་དག་རང་། ད་ལྷག་པར་དུ་རྒྱལ་པོ་དེ་ཨ་ཤོ་ཀ་ནས་བཟུང་སྟེ་ད་ཧ་ཅང་གི་ཅིག་དར་རྒྱས་སུ་ཕྱིན་ནས། ད་ལྟའི་བར་དུ་ད་ཅིག་ཧ་ཅང་གི་ཅིག་ད་ཡག་ཐག་ཆོད་འདྲ་བོ་གནས་དང་གནས་བཞིན་པ་དེ་འདྲ་ཅིག་རེད། དེ་ནས་ད་རྒྱ་བརྒྱུད་ནང་བསྟན་ཡིན་པ་ཡིན་ན། དེ་ཡང་ཅིག་ཐད་ཀར་གྱི་རྒྱ་གར་མཁས་པའི་གཞུང་ལ་ད་གཏུགས་བཞག་རྒྱུ་དེ་འདྲའི་ཅིག་ཡིན་དུས། ད་ཅིག་རྒྱལ་ཁབ་ཡུལ་ལུང་གཞན་དང་གཞན་བརྒྱུད་ནས་ཡོང་བ་དེ་འདྲའི་ཡིན་ས་མ་རེད་བསམ་བསམ་འདུག་ད་ལྷག་པར་དུ་སྤྱིར་བཏང་གི་ད་རྒྱ་ནག་ལ་དེ་ད་ནང་བསྟན་ཆོས་ལུགས་འདི་དར་ནས་ཧ་ཅང་གི་རྒྱུན་རིང་པོ་ལོ་1000་ལྷག་ད་དེ་འདྲའི་ཆགས་བསྡད་ཡོད་རེད། ཡིན་ན་ཡང་དེའི་གི་ད་བརྒྱུད་རིམ་གི་ཁྲོད་ནས་ད་ཅིག་གལ་ཆེ་ཤོས་འདྲ་བོ་ད་ལྟ་གི་ཐང་ཤན་ཙུང་ཁོང་ཐད་ཀར་གི་རྒྱ་གར་སོང་ནས། ད་རྒྱ་གར་ནས་ཧ་ཅང་གི་སློབ་གཉེར་ད་མཐའ་ཆོད་པ་མཐར་ཕྱིན་པ་གནང་ནས། ད་ཕྱིར་རྒྱ་ཡི་ཡུལ་གྲུ་ཆེན་པོ་ལ་ལོག་ནས། ད་དེ་ལ་ཅིག་བསྟན་པ་དེ་ཧ་ཅང་གི་ཅིག་སྤུས་དག་པོ་ཅིག་སྤེལ་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་གཅིག་ནི་ད་བོད་བརྒྱུད་ནང་བསྟན་རེད། བོད་བརྒྱུད་ནང་བསྟན་ཡིན་ན་ཡང་ཐད་ཀར་གི་རྒྱ་གར་རང་ལ་གཏུགས་པ་ལས། ད་རྒྱལ་ཁབ་གཞན་དང་གཞན། ད་དཔེར་ན་ཅིག་བལ་ཡུལ་དང་། དེ་ནས་ཅིག་རྒྱ་ནག་དང་། ད་འབར་མ་ལ་སོགས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ལ་བོད་ལ་མ་དར་བའི་སྔོན་དུ། དེ་སངས་རྒྱས་ཀྱི་བསྟན་པ་དར་ཡོད་རེད་དེ། ང་ཚོས་ད་ཡུལ་ཕྱོགས་དེ་ཚོ་ལ་སོང་ནས་ཅིག་ད་དེ་ནས་བརྒྱུད་ཡོང་བ་ལྟ་བུ་མ་ཡིན་པར་ཐད་ཀར་གྱི་རྒྱ་གར་རང་ལ་དཀའ་ལས་མང་པོ་ཞིག་བརྒྱབ་ནས། དེ་ནས་ད་ཅིག་ད་མི་བཏང་ས་མི་དེ་ད་རྒྱུ་བཏང་ས་རྒྱུ་བཏང་ནས་ཧ་ཅང་གི་ཅིག་ད་དཀའ་ལས་མང་པོ་ཞིག་གི་བརྒྱུད་རིམ་གྱི་ཁྲོད་ནས་མར་དར་ཡོང་རྒྱུ། དེ་འདྲའི་ཅིག་ཡིན་དུས་གི་འདིའི་བརྒྱུད་པ་འདི་གསུམ་པོ་འདི་ད་དེ་ཅིག་ཧ་ཅང་གི་ཅིག་གལ་ཆེ་ཤོས་འདྲ་བོ། ད་ཅིག་དེང་སང་ལྟ་བུ་ལ་གཏུགས་ན་མདོར་བསྡུས་ན་ད་འདི་གསུམ་པོ་ནང་དུ་ཅིག་མ་འདུས་པའི་ནང་བསྟན་ཆོས་ལུགས་ཤིག་དེང་སང་འཛམ་བུ་གླིང་གི་ཐོག་ལ་ཧ་ལམ་དཀོན་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་གདོད་མའི་ཐོག་མར་རྒྱ་གར་རང་གི་དར་ཡོང་དུས་གི་དེ་གི་བརྒྱུད་རིམ་ལ་བསམ་བློ་བཏང་པ་ཡིན་ན་དེ་ལ་ཡང་ཅིག་ཧ་ཅང་གི་ཉམས་ཆག་དང་དར་རྒུད་མང་བོ་ཅིག་བྱུང་སོང་ཡོང་དུས་གི། ནཱ་ལེནྡྲ། ད་སྤྱིར་བཏང་གི་ཅིག་ཁ་ཆེ་རེད། ཧིན་དུ་གི་བར་གི་རྩོད་གླེང་གི་བར་གི་ད་ནུབ་བཞག་རེད། དེ་ནས་བཟུང་སྟེ་ཕལ་ཆེར་རྒྱ་གར་རང་ལ་ཅིག་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཡོད་རེད། ད་བརྒྱུད་པ་འདི་གསུམ་པོ་འདི་ད་ག་རང་ཅིག་ད་ལྟའི་བར་དུ་གནས་བསྡད་རྒྱུ། དེ་འདྲའི་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད་བསམ་གི་ཡོད། ད་དེ་ནས་དེ་རིང་ཁ་སང་འཛམ་བུ་གླིང་གི་སྒང་ལ་དེ་ནས་གི་ཅིག་ད་ལྷོ་ནུབ་ཀྱི་ཤར་གླིང་གི་དེ་ནས་གི་ཡུལ་གྲུ་མང་པོ་ཅིག་ལ་དེ་ནས་གི་ད་ནང་པ་སངས་རྒྱས་པའི་གི་བསྟན་པ་ད་ཅིག་གསང་སྔགས་དང་བཅས་པ་དེ་ནས་ད་ཅིག་དར་ཁྱབ་ཆེན་པོ་འགྱུར་བསྡད་ཡོད་པ། ད་དེ་འདྲ་འདྲ་བོ་རེད་འདུག་ད་དེ་གའི་དེ་དཔེར་ན་སྔོན་མ་བྱས་ན་ཅིག་ད་ཅིག་དར་མ་མྱོང་བའི་ས་གི་ད་དེང་སང་གི་དུས་སྐབས་ལ་ཨ་ནི་ཡང་ཅིག་དར་སྡོད་ཡག་གི་ད་ཅིག་དེ་འདྲའི་མང་པོ་འདུག་ད་དེ་ཚོའི་གྲས་མོ་དེ་དེ་ནས་གི་བརྒྱུད་པ་གསུམ་གི་ནང་འདུ་གི་རེད་པས། ད་ལྟ་ཧ་ལམ་འདུ་གི་ཡོད་རེད་བསམ་གི་ཡོད། དེ་རྒྱུ་མཚན་ག་རེ་རེད་ལབ་པས་ན། སྤྱིར་བཏང་གི་ད་དེང་སང་ཅིག་ཡོ་རོབ་གི་ས་ཁུལ་ཡིན་ན་འདྲ། དེ་ནས་ད་ཨ་རི་ནུབ་བྱང་གི་ས་ཁུལ། དེ་མ་ཡིན་པའི་ད་ས་ཆ་གཞན་དང་གཞན་མང་པོ་ཞིག་ལ་སྔོན་མ་ད་སངས་རྒྱས་ཀྱི་བསྟན་པ་མ་དར་ས་མང་པོ་ཞིག་ལ་གསར་དུ་དར་ནས་འགྲོ་གི་ཡོད་རྒྱུ་འདི། ཕལ་ཆེར་བརྒྱུད་པ་འདི་གསུམ་དུ་མ་གཏོགས་པ་མེད་པའི་བཟོ་འདྲ་བོ་ཅིག་ཡོད་རེད། དེ་ག་རེ་རེད་ལབ་པ་ཡིན་ན། དཔེ་མཚོན་འདྲ་བོ་ཅིག་བཤད་པ་ཡིན་ན། ད་ཡོ་རོབ་དེ་ཚོ་ཡིན་པ་ཡིན་ན། ད་བོད་བརྒྱུད་ནང་བསྟན་འདི་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡང་ད་ང་ཚོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཁོང་གི་ཅིག་ད་ཐུགས་བསྐྱེད་དེ་བཀའ་དྲིན་ལ་བརྟེན་ནས་རྣམ་པ་ཁོང་ཡིན་ན་ད་དེ་འདྲའི་གི་རྒྱལ་ཁབ་མང་པོ་ཞིག་ལ་ཕེབས་ནས། དེ་ནས་བོད་བརྒྱུད་ནང་བསྟན་གི་ད་ཅིག་སྐོར་ལ་འགྲེལ་བཤད་བརྒྱབ་པ་དང་། དེ་ནས་དེ་མ་ཡིན་པའི་ད་ཅིག་བོད་བརྒྱུད་ནང་བསྟན་གི་ད་སློབ་གཉེར་བའི་ཁྲོད་ནས། དེ་ནས་དགེ་བའི་བཤེས་གཉེན་དང་། ད་མཁན་པོ་དང་ད་འདི་འདྲའི་གི་ཅིག་མང་པོ་ཞིག་ཕེབས་ནས་དེ་ནས་ཅིག་ཆོས་ཚོགས་བཙུགས། དེ་འདྲའི་བྱས་ནས་ཅིག་ད་བོད་བརྒྱུད་ནང་བསྟན་ལ་ཅིག་གསར་དུ་ཅིག་དར་ཡག་གི་གཞི་འགོ་འདྲ་བོ་ཚུགས་ཡོད་པ། དེ་འདྲའི་རེད། དེ་དང་དེ་མཚོན་པའི་རྒྱ་ཡི་ཡུལ་གྲུ་དང་ད་ལྟ་གི་ད་ཅིག་ལྷོ་རྒྱུད་དེ་ཚོ་ཡང་ཅིག་གང་ས་གང་ལ་དེ་འདྲའི་གི་ཅིག་ཆོས་ཚོགས་རྒྱབ་ཡ་དང་དེ་འདྲའི་ཆགས་ཡོང་གི་ཡོད་དུས་གི། ད་དེ་ཚོ་བརྒྱུད་པ་དེ་གསུམ་དུ་མ་གཏོགས་པ་འདྲ་བོ་ཕལ་ཆེར་མེད་པའི་བཟོ་འདྲ་བོ་རེད། ད་ཆ་བཞག་ན་ཨ་རི་འདྲ་བོ་ཡིན་པ་ཡིན་ན་ཡང་གཅིག་པ་རེད། ད་དེའི་ཐོག་ལ་ནི་སྐུ་ཞབས་ཨ་ཀ་རིན་པོ་ཆེ་གིས་ཡང་བསམ་འཆར་ཅིག་གནང་རོགས་བྱེད། ད་ང་དམིགས་བསལ་གྱི་ཞུ་བྱ་ཡག་མི་འདུག་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་། དེ་ནི་བརྒྱུད་པ་ཆེན་པོ་གསུམ། ད་དེ་རིང་ཁ་སང་ཡིན་ན་འཛམ་གླིང་གི་ཤར་ལྷོ་ནུབ་བྱང་གང་ཡིན་ན། སྔོན་མ་ཡིན་ན་སངས་རྒྱས་ཀྱི་བསྟན་པ་མིང་ཙམ་ཡང་མེད་ས་གི་ས་ཆ་དེ་འདྲ་ལ་དེང་སང་ད་གཞི་ནས་ཆོས་དར་གི་ཡོད་རེད། ད་འདི་དག་ཐམས་ཅད་པོ་བརྒྱུད་པ་གསུམ་གྱི་ཁོངས་མ་གཏོགས་ཟིག་ཧ་ལམ་ད་མེད་པའི་སྲོལ་འདྲ་བོ་བའི་འགྱུར་བ། ད་ཡིན་ན་ད་རྒྱ་གར་གི་ནང་ནས་ཕར་ཁ་ཐུག་དར་གོ་ནི་དེ་མོ་ཡོད་སྲིད་པ་རེད། ད་རྒྱ་གར་གི་ནང་ནས་རྒྱ་གར་གི་ང་སྔོན་མ་ཨ་རི་ནས་ཙམ་པ་ད་རྒྱ་གར་གི་དགེ་སློང་ཅིག་འདུག་དེ་ཁོས་ཆོས་སྤེལ་གི་ཡོད་ས་རེད། ད་དེ་ཚོ་ཡང་ག་འདྲ་ཡིན་ན་ཡང་ད་དེ་ད་དེ་ད་རྒྱ་རྒྱུད་མ་ཡིན་པ་རེད། བོད་རྒྱུད་མ་ཡིན་པ་རེད། ད་ལྷོ་རྒྱུད་མ་ཡིན་པ་རེད། ད་དེ་ཕལ་ཆེར་རྒྱ་གར་རང་ནས་དེང་སང་ཡིན་ན་རྒྱ་གར་གི་བམ་པེ་ངོ་ཕྱོགས་ད་དེ་མ་དྷ་ར་སི་ངོ་ཕྱོགས་དུ་བ་ལ་དེང་སང་ནང་པ་མང་པོ་འདུག་བ། དེ་ཚོ་ནང་པ་དེ་ཚོ་ནི་ད་དེང་སང་ནང་པ་གཞི་ནས་ཡ་དེ་མེད་འདྲ་བོ་སུ་ནས་ཡ་དར་གི་ཡོད་རེད། ད་འདི་དག་གི་ནི་དགེ་སློང་ཐམས་ཅད་ཀོ་ཕྱི་རྒྱལ་ལ་འགྲོ་གི་འདུག་ད་དེ་ཚོ་ཆོས་སྤེལ་གི་ཡོད་ཀྱི་རེད་བ། ད་དེ་ཡིན་ནའང་ད་བརྒྱུད་པ། ད་དེ་ཚོ་ད་ཀུ་ཅོག་ཟེར་ན་ད་གནའ་བོའི་གི་ད་ནི་གི་རྒྱ་གར་ན་ད་གདོད་མའི་གི་ཆོས་ལུགས་ད་སངས་རྒྱས་ཀྱི་ནང་ཆོས་ཡོད་བསྡད་ཡ་དེ་ད་ཉམས་ཉམས་བ་འདྲ། ད་ནི་ད་ད་དུང་དེ་གི་ཤིང་འཕྲོ་གང་འཚམ་ལྷག་ཡོད་ནི་ཟེར། ད་དེ་རིང་ཁ་སང་ཡིན་ན་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་གི་ཁྱེད་རང་ཚོ་གི་རིག་གཞུང་དང་ད་གནའ་བོའི་གི་ཅིག་ད་སངས་རྒྱས་ཀྱི་ཆོས་ལུགས་དེ་ཅིག་གཞི་ནས་ཅིག་ཁྱད་ཆོས་འདྲ་བོ་དང་ནི་ཅིག་དགེ་མཚན་འདྲ་བོ་དེ་མཐོང་འོང་དུས་ད་གནའ་བོའི་མི་རིགས་ནང་ལོགས་ལ་ཡང་སླར་གསོ་བྱེད་འདོད་མཁན་དེ་འདྲ་མང་པོ་དེང་སང་རྒྱ་གར་ལ་ཤུགས་ཆེར་ཆེར་འགྲོ་འདུག་ད་དེ་གའི་དེ་ཅིག་བརྒྱུད་པ་གསུམ་ནང་འདུས་ཡོད་མ་རེད། དེ་ལས་གཞན་པ་ད་ད་ལྟ་ཅིག་བོད་པའི་གི་བླ་མ་གྲྭ་པ་དང་ནི་ཅིག་དེ་ནི་གི་ད་ལྷོ་རྒྱུད་རྒྱ་རྒྱུད་གི་འདིའི་གི་ཅིག་ད་དགེ་བའི་བཤེས་གཉེན་ད་འདི་འདྲའི་ལ་བརྟེན་ནས་བརྒྱུད་སོང་བ་དེ་གི་དེ་ཁོངས་སོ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 ་ནང་འདུ་འགྲོ་རེད་ཟེར། དེ་མ་གཏོགས་གི་གི་ཡོད་མ་རེད་ཟེར། ད་དེ་འདྲ་ཅིག་ར། ད་དེ་ནས་ནི་ད་དེ་རིང་ཁ་སང་ཡིན་ན་ཡང་ཅིག་གི་བོད་བརྒྱུད་ནང་བསྟན་གི་དྲི་མ་མེད་པ་ཡིན་ཟེར་མཁན། ཡང་ཅིག་ཕྱོགས་གཅིག་ནས་ཡིན་ན་ཡང་ཅིག་བོད་པའི་གི་ཅིག་ནང་བསྟན་གི་དེ་ཅིག་ད་སངས་རྒྱས་ཀྱི་བསྟན་པ་མ་རེད་ཟེར་ཡ་བཟོ་འདྲ་བོ་ཅིག་དེ་འདྲ་ཡང་བཤད་བསྡད་མཁན་ད་སྤྱི་ཚོགས་ནང་ལོགས་ལ་མ་ཡོང་གི་འདུག་ད་དེའི་ཕྱོགས་ནས་ཡིན་ན་གི་དགེ་བཤེས་འཕྲིན་ལས་རྒྱ་མཚོ་ལགས་དེ་ག་འདྲ་འདྲ་ཅིག་ཟེར། རེད་རེད་རེད། ད་སྤྱིར་བཏང་གི་རེད། ད་དེ་འདྲའི་གི་ད་སྤྱིར་བཏང་གི་ཡིན་ན། ད་ཐམ་གོང་གི་ཞུས་པ་ནང་བཞིན་རེད། ད་ཡིན་ན་ཡང་ད་དེང་སང་བོད་བརྒྱུད་ནང་བསྟན་འདི་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཡིན་མིན་ལ་བརྟག་པ་བྱས་པ་དང་། ལྷག་པར་དུ་ཅིག་ད་གསང་སྔགས་དགག་བཞག་འདི་ལ་ཧ་ཅང་གི་སྐུར་བ་བཏབ་ནས་ཅིག་ད་དགག་བཞག་བྱས་བསྡད་མཁན་དེ་འདྲའི་ཡང་སྤྱིར་བཏང་དེ་ཐོག་ལ་ཡོང་བསྡད་ཡོད་རེད། ད་ཁོ་ཚོ་གི་ཅིག་ད་འདི་དགག་བཞག་བྱས་པ་དང་ཅིག་རྩོམ་ཡིག་སྤེལ་བ་དེ་ཚོ་ལ་ཅིག་བལྟས་པ་ཡིན་ན། ཧ་ཅང་གི་ཅིག་བོད་བརྒྱུད་ནང་བསྟན་འདི་ལ་ཅིག་ཆ་རྒྱུས་འདྲ་བོ་མེད་བསྡད་མཁན། གོ་བ་འདྲ་བོ་ཅིག་མ་ལོན་མཁན། དེ་འདྲའི་གི་ཅིག་ད་སྐྱོན་བརྗོད་འདྲ་བོ་བྱས་བསྡད་པ་ལས། ཅིག་བོད་བརྒྱུད་ནང་བསྟན་ལ་ཅིག་དངོས་གནས་ཅིག་གནོད་ཡ་གི་དེ་འདྲའི་གི་ཅིག་ཧ་ཅང་གི་ཅིག་རྒྱབ་རྟེན་གི་ལུང་དང་རིགས་པ་གི་ཐོག་ནས་ཅིག་དེ་གས་ཅིག་ཤུགས་ཆེན་པོ་གི་དགག་སྒྲུབ་འདྲ་བོ་དེ་འདྲའི་གང་ཡང་ཕལ་ཆེར་ཡོད་ས་མ་རེད་བསམ་བསམ་འདྲ་བོ་དེ་འདྲའི་རེད། དེ་འདྲའི་ཡིན་དུས་གི་ད་གཙོ་བོ་ཁོང་རྣམ་པ་ཚོ་གི་ཡང་བོད་བརྒྱུད་ནང་བསྟན་ད་གི་ཅིག་ཆོས་ལུགས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་ལ་ཅིག་ཤ་ཚ་མདོག་དང་། དེ་འདྲའི་གི་ཐོག་ནས་འདི་དག་ཐེར་དང་འདི་གཙང་མ་དང་འདི་ཡང་དག་པ་ཅིག་ཡོང་དགོས་རེད། ད་ཅིག་བོད་བརྒྱུད་ནང་བསྟན་ཡིན་ན་ཅིག་དེ་འདྲའི་མ་རེད། ད་འབག་བཙོག་ཅན་ཆགས་བསྡད་ཡོད་རེད། ད་འདི་ནང་ལ་ཅིག་ག་རེ་རེད་ཟེར་ན་ལྷག་པར་དུ་སྔགས་ཟེར་ཡ་དེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་མ་རེད་ཟེར་ནས་དགག་པ་དེ་འདྲའི་རྒྱག་གི་ཡོད་རེད། འོ་ད་འདི་ཚོ་འདྲ་བོ་ཡིན་པ་ཡིན་ན། དངོས་གནས་བྱས་ན་ཅིག་ད་བརྒྱུད་རིམ་གི་ཐོག་ལ་ཡ་ཁོ་ཚོས་ཅིག་ཞིབ་འཇུག་འདྲ་བོ་ནན་པོ་གང་ཡང་བྱས་མེད་པའི་ཅིག་མངོན་རྟགས་འདྲ་བོ་རེད། དེ་ཡིན་དུས་གི་སྤྱིར་བཏང་གི་ད་ཁོང་ཚོ་འདྲ་བོ་ཡིན་པ་ཡིན་ན་ཡང་ཅིག་ངོ་མས་ཅིག་ད་གང་ཟག་རེ་ཟུང་གི་ད་ཅིག་སྤྱོད་ལམ་ལ་བརྟེན་ནས་ད་ཅིག་ཧ་ཅང་གི་འདི་འདྲའི་གི་ཅིག་ཆོས་བརྒྱུད་ཡ་མཚན་པ་ཅིག་ལ་སྐྱོན་བརྗོད་བྱས་ནས་ཅིག་ད་དབྱུག་པ་ལ་རྡུང་གི་བཟོ་འདྲ་བོ་བྱས་བསྡད་ནོ་འདི་ཧ་ཅང་གི་ཅིག་ནོར་འཁྲུལ་ཆེན་པོ་འདྲ་ཅིག་རེད་བསམ་གི་ཡོད། ད་དེ་ཕྱོགས་ལ་སྐུ་ཞབས་ཨ་རིན་པོ་ཆེ། ཨོ་རེད་རེད་རེད། ད་དེ་ང་ཡང་ཉམས་མྱོང་ཡོད་རེད། ད་འདི་ནི་ད་དེང་སང་ཡིན་ན་བོད་པའི་ད་དེང་སང་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་པ་དེ་གསར་དུ་བྱུང་བ་ཅིག་ཁྱོན་ནས་མ་རེད། ཨ་རེད། ལོ་2400 500་གི་སྔོན་ནས་ནི། ཀླུ་སྒྲུབ་བདུད་ཀྱི་ཆོ་འཕྲུལ་རེད། ཨ་ཇོ་དེ་ཡི་རྗེས་འབྲང་རེད་ཟེར་ཡ། ད་ནི་ཐེག་ཆེན་གྱི་བཀའ་དེ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ཡ་དེ་ནི། ད་ལྟ་ནི་བྱུང་བསྡད་རྒྱུ་ཅིག་རེད། རེད། དེ་གཞུག་གུ་ཡིན་ན་ད་རིག་གནས་གསར་བརྗེ་ཆེན་མོ་གི་སྐབས་ནས་ཡོད་དེ་ཨུ་རུ་སུ་ནས་འདི་ནི་ད་དེ་གི་ནི་ལྟ་ཚུལ་དེ་མང་པོ་བྱུང་བ་རེད། ནི་ནང་པ་སངས་རྒྱས་པའི་ཆོས་དེ་ཆོས་མ་རེད་ཟེར་ཡ། ད་ཆོས་རྨོངས་དད་རེད་ཟེར་ཡ། ད་ཐེག་ཆེན་གྱི་ཆོས་དེ་ཆོས་མ་རེད་ཟེར་ཡ། ད་དེ་སྔོན་མ་ནས་བྱུང་བསྡད་ཡ་རེད་མ་གཏོགས་ད་ལྟ་གསར་དུ་བྱུང་བྱ་རྒྱུ་ཟིག་མ་རེད། ཡིན་ན་ཡང་སྔོན་མ་འདི་དག་གི་སྐབས་ལ་འདི་རིགས་ཀྱི་ནི་ཨ་ནི་འདི་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་ཆོས་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་ལ་ཨ་ནི་འདི་ནུབ་མ་ཐུབ་པ་རེད། ད་དེ་རིང་ཁ་སང་འདི་བ་ལ་ཡི་གེ་ཐར་ཐོར་ཡོད་ཅམ་ནུ་གི་འདི་ཀྱང་སངས་རྒྱས་ཀྱི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཨ་ནི་ལྟ་སྒོམ་སྤྱོད་གསུམ་ལ་གནོད་ཐུབ་ཡ་ཁོང་ཡོད་མ་རེད། གནོད་ཐུབ་ཡ་མེད་པའི་སྒང་ལ་ད་འདི་དོ་སྣང་བྱས་ནས་མང་རུ་འགྲོ་གི་འདུག་ད་ང་ཚོ་ཉམས་མྱོང་གི་སྒང་ནས་ལྟ་བས་ན། ཨ་ནི་ངས་ཡི་གེ་གཅིག་མཐོང་སོང་ད་དེའི་སྒང་ན་དེ་འདྲའི་བོད་པའི་ཆོས་ལུགས་དེ་ཨ་ནི་ཆོས་རྫུན་མ་རེད་ཟེར་དེ་འདྲའི་ལབ་གི་འདུག་ཟེར་ནས་དྲི་བ་བཏང་ན་མང་རུ་འགྲོ་གི་འདུག་བ། འོ་དེའི་སྒང་ནས་དེ་ཉི་མ་རྒྱབ་ཤར་ལག་པས་འགེབས་ཐུབ་ཡ་ཡོད་མ་རེད། གྲོག་མས་ཤིང་གི་ས་དབང་ཐུབ་གི་མ་རེད། དེ་རྩ་བ་ཉིད་ནས་དེ་ལ་སེམས་ཁྲལ་གནང་དགོས་གི་མ་རེད། དེ་ཅི་དེ་ཙམ་པ་ལ་ང་ཚོ་དེ་ལ་སེམས་ཁྲལ་རྩ་བ་ཉིད་ནས་བྱེད་གི་མེད། དེ་སྔོན་མ་ནས་ཡོད་ནི་ཟིག་རེད་མ་གཏོགས་མེད་ནི་ཟིག་རྩ་བ་ཉིད་ནས་ད་དེ་ནས་ད་དེ་འདྲའི་གི་ཅིག་གསང་སྔགས་ལ་ནི་གི་ཅིག་ནང་སངས་རྒྱས་ཆོས་མ་རེད་ཟེར་སྐད་ཆ་བཤད་བསྡད་ཡ་ཅིག་ད་དེ་འདྲ་ཅིག་ཡོད་བསྡད་གི་ཡོད་ར། རེད་བ། བོད་བརྒྱུད་ནང་བསྟན་དེ་ཅིག་བླ་མའི་ཆོས་རེད་ཟེར་ཡ་འདྲ་བོ་དང་ཅིག་གསང་སྔགས་དེ་ནི་ད་ག་ཟེར་ཅིག་ནང་ཆོས་གི་ནི་གི་ཐད་ཀར་བརྒྱུད་ཡོང་ཅིག་མ་རེད་ཟེར་ཡ་འདྲ་བོ། ད་ཅིག་མུ་སྟེགས་པ་དང་ཧིན་དུ་གི་བརྒྱུད་ད་དེ་འདྲ་རེད་ཟེར་ཡ་འདྲ། ད་ཅིག་གནས་སྟངས་དེ་འདྲ་ཅིག་མང་པོ་བཤད་བསྡད་གི་ཡོད་ར། དེ་བཤད་བསྡད་མཁན་དེ་གས་དེ་གི་ཅིག་དངོས་གནས་དྲང་གནས་གི་ད་ནི་གི་བོད་གི་ནི་གི་བོད་བརྒྱུད་ནང་བསྟན་ནས་ཡོད་བསྡད་ཡ་གི་ཅིག་གསང་སྔགས་གི་རྒྱུད་སྡེ་ཡིན་ན་རེད། དེ་གི་ཅིག་བསྐྱེད་རྫོགས་གི་རིམ་པ་ཡིན་ན་རེད། དེ་གི་དེ་ལ་ཅིག་སློབ་སྦྱོང་བྱས་བསྡད་མཁན་གི་ཆ་ཡོངས་རྫོགས་པ་ཅིག་མཐོང་བསྡད་མཁན་ཅིག་བཤད་བསྡད་གི་ཡོད་རེད། ད་ད་ག་ཟེ་ཅིག་ཨ་ནི་ཅིག་འགྲོ་སྟངས་འདུག་སྟངས་ད་ནི་ཅིག་མི་རེ་ཟུང་གི་ཅིག་ཅིག་མ་ཅིག་དེ་འདྲའི་ཅིག་ཅིག་གི་གནས་སྟངས་གི་ཐོག་ནས་འགྲོ་བ་རེད། དེ་གི་དེ་ཁ་གཏོང་མཁན་དེ་ལ་ཅིག་ཤེས་ཚད་འདྲ་བོ་ད་ཅིག་དེ་འདྲའི་ག་འདྲ་འདྲ་ཅིག་ཡོད་ཡིན། དེ་རེད། ད་གཙོ་བོ་དེ་ནི་ངས་འདུག་སེ་ལྟ་ཡ་དེ་ཙམ་པ་ལ་ནི་བོད་ཀྱི་ནང་བསྟན་ཚེ་གསང་སྔགས་བསྟན་པ་ལ་རྒྱུས་མངའ་རྩ་བ་ཉིད་ནས་ཆ་རྒྱུས་མེད་མཁན་གྱི་ ཕྲག་དོག་རང་གི་སྒང་ནས་སྐད་ཆ་རེད་བསམ་གི་འདུག་ངས་བལྟས་པས་ན། ད་དེང་སང་ན་འཛམ་བུ་གླིང་གི་སྒང་ནས་ད་འཛམ་བུ་གླིང་གི་ཨ་ནི་ཤར་ལྷོ་ནུབ་བྱང་གང་ནས་ན་ཨ་ནི་ཤེས་ལྡན་གི་མི་སྣ་ཚན་རིག་པ་སྒྱུ་རྩལ་པ་ད་འདི་དག་ཐམས་ཅད་ཀྱི་ཨ་ནི་ད་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་ལ་དད་པ་བྱེད་ཀྱི་ཡོད་རེད་མང་ཟིག་དེ་ཅི་དེ་ཙམ་པ་ལ་མི་རེ་ཟུང་ཅིག་གི་ཨ་ནི་འདི་ལ་ཕལ་ཆེར་ཕྲག་དོག་གི་དྲི་མ་གི་ཀུན་ནས་འདི་སུ་ཅི་ནས་ཨ་ནི་གཞི་མེད་ཀྱི་སྐྱོན་འཛུགས་ཅིག་རེད་བསམ་གི་འདུག་མ་གཏོགས་འདི་ལ་ཨ་ནི་ཅིག་ཀ་ཨ་ནི་ཅིག་ ཅིག་སློབ་སྦྱོང་བྱས་ནས་གནས་ཚུལ་བྱུང་ནས་ ལྟ་གྲུབ་སྦྱངས་ནས་འདི་གང་ནས་དངོས་སུ་ཅིག་མཐོང་བཞག་འདུག་རྩ་བ་ཉིད་ནས་མ་རེད། དེ་ད་ དང་འདི་གི་ཨ་ནི་གི་ད་ཅིག་ཚན་རིག་དང་ནི་འདི་འདྲ་གི་ཅིག་ཆེད་མངགས་གི་ཞིབ་འཇུག་བྱེད་སྟངས་བྱས་པ་ར། མ་རེད་མ་རེད། དེ་འདྲ་གི་ཞིབ་འཇུག་གི་རིམ་པ་བྱེད་སྟངས་བྱས་ནས་དེ་ནི་མ་མཐོང་དེ་ཨ་ནི་གི་དངོས་སུ་ཅིག་ལྟ་གྲུབ་ཟེར་ཡང་དེ་འདྲའི་གང་ཡང་མེད་ཡ་ཅི། ད་ཅིག་གནས་སྐབས་ཀྱི་རང་ཅིག་ཁོ་རང་ཚོ་གི་ནི་ཅིག་ད་ཅིག་ཆོ་ག་ཕྱག་ལེན་འདི་ད་ཅིག་ད་གང་ཟག་རེ་ཟུང་རེ་ཟུང་ཅིག་གི་ད་ཅིག་ད་ཐུན་མོང་བའི་ངོ་ལ་ཅིག་ཅི་དང་འབྱོར་སྟངས་དེ་རྒྱུ་མཚན་བཟུང་ནས་ནི་བཤད་བསྡད་ཡ་ཅིག་མ་གཏོགས་གི་ལྟ་བའི་གི་ཅིག་རྒྱུས་ཡོད་གི་ཐོག་ནས་གང་མེད་ཡ་དེ་ད་གསལ་བོ་རེད་ཟེར་ད་ནི་ཟེར་ར། ལྷག་པར་དུ་ཅིག་འདི་སུ་ལྟ་དེ་ཙམ་པ་ལ་འདི་རེད། ད་ཐ་མལ་པ་དེ་ཚོ་དེ་འདྲ་ཅིག་བཤད་བཤད་ན་ཅིག་དེ་ཅིག་བཤད་སྟངས་འདྲ་བོ་ཅིག་ཡོད་རེད། ཁོང་ཚོ་འཁོར་ལོ་དང་པོ་ཆེད་དུ་བྱ་ཡུལ་འདི་བྱ་རེད། ཁོང་ཚོ་དེ་མ་གཏོགས་ཁས་མི་ལེན་ཟེར་ན་དེ་ལ་ལྟ་ཡོད་རེད། ཐེག་ཆེན་པར་ཁས་འཆེ་བའི་གི། ཐེག་ཆེན་པ་ཡིན་ཟེར་ནས་ཅིག་གི་ད། རྗེ་རིན་པོ་ཆེ་གསུངས་པ་ནང་བཞིན་རེད། རྨོངས་པའི་བྲན་དུ་བཟུང་བ་ཡིས། གང་ཞིག་ཆོས་དང་ཞེ་འདྲེས་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟོད་རྒྱུད་ལ་མཚར་ཆེའོ། ཆོས་ཅིག་བཟུང་གི་སྐྱེས་བུའི་བརྟེན་ནས་འབྱུང་བ་ཁས་བླངས་ནས་སྟོང་ཉིད་ང་རོ་མི་བཟོད་པ་འདི་ལ་ཁོ་བོ་ངོ་མཚར་ཆེ་བར་གསུངས་པ་རེད། ཐེག་ཆེན་པ་ཡིན་ཟེར་གི་ཟེར་གི་ཟེར་གི། སོ་སོ་གི་བཀའ་འགྱུར་ནང་ལོགས་ཨ་ནི་གསང་སྔགས་ཀྱི་ཆོས་ཡོད་གི་ཡོད་གི་ལ་ད་ལྟ་གསང་སྔགས་ལ་སྐུར་བ་དེ་བ་དེ་ད། བརྟེན་ནས་འབྱུང་བ་ཁས་བླངས་ནས་སྟོང་ཉིད་ང་རོ་མི་བཟོད་པ་འདི་ལ་ཁོ་བོ་ངོ་མཚར་ཆེ་བར་གསུངས་པ་ནང་བཞིན། ད་དེ་ཡ་མཚན་པོ་གི་གནས་སྟངས་ཅིག་རེད་མ་གཏོགས། དེ་ཅིག་ཞིབ་འཇུག་བྱས་ནས་སྐྱོན་མཐོང་ཡ་ག་གེ་ཡོད་མ་རེད། དེ་ཕྱི་ནས་ཡོད་མ་རེད། དེ་རྩ་ནས་ཡོད་མ་རེད། རེད་རེད་རེད། ད་དེ་འདྲ་རེད། ད་དེ་ཡོད། དེ་ཚོ་སྐྱོན་བརྗོད་བྱེད་བསྡད་མཁན་འདི་ཚོ་ཡིན་ན་ཡང་ཅིག་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་ལ་ཧ་ཅང་གི་ཤ་ཚ་འདྲ་བོ་ཡོད་མདོག་ཅིག་ཡོད་རེད། ཡིན་ན་ཡང་ད་ཡིན་པ་ཁོ་རང་ཚོ་གི་ཅིག་སྐྱོན་བརྗོད་བྱེད་ལུགས་བྱེད་སྟངས་ལ་བལྟས་ན་ཁོ་རང་ཚོ་ཅིག་ངན་མཚང་འདྲ་བོ་ཕྱིར་མངོན་པ། རང་ཆགས་བསྡད་ཡོད་པ་དེ་ད་ཁོ་རང་ཚོས་བྲིས་བཞག་ནོ་ཅིག་རྩོམ་ཡིག་དེ་ཚོའི་ནང་ལ་ཡང་གསལ་བོ་འདྲ་ཡོད་རེད། ད་ཁོ་ཚོའི་ཁ་ལ་བོད་ད་ལྟ་གི་ཅིག་ནང་བསྟན་འདི་ཆགས་བསྡད་ནོ་མ་གཏོགས་དོན་གྱིས་ཁོ་རང་ཚོ་ཡང་ཁས་ལེན་པ་ཅིག་ཆགས་བསྡད་པ་རེད། ཁོ་རང་ཚོ་ཡང་ཅིག་ད་རྒྱུ་དཔལ་འབྱོར་ཅིག་གི་ཆེད་དུ་ད་འདི་འདྲའི་ཅིག་གཞན་གྱི་རྒྱུ་སྐར་གི་འོག་ནས་ལས་ཀ་བྱེད་བསྡད་རྒྱུ་འདྲ་བོ་ཅིག་ཆགས་བསྡད་པ་རེད། འདི་དངོས་སུ་མཐར་གཏུགས་ནས་བཤད་ན་བསྟན་པ་ལ་ཕན་གི་རེད་དམ་གནོད་གི་རེད། དེ་ལ་ཐུག་བསྡད་པ་རེད། དེ་བརྒྱ་ཆ་100་གནོད་གི་རེད། འདི་ཧ་ཅང་གི་ཅིག་དེ་འདྲའི་གི་ཅིག་ད་གཞི་མེད་གི་བསྙོན་འཛུགས་ཆེན་པོ་ཅིག་ཆགས་བསྡད་པ་དེ་གི་འདི་དེང་སང་གི་ཅིག་དུས་ཚོད་འདི་ལྟ་བུ་ལ་ཅིག་ངོ་མས་ཅིག་དངོས་ཡོད་གི་གནས་སྟངས་མཚོན་བསྡད་མཁན་ཅིག་ལ་ཆ་བཞག་ཡིན་ན་ཧ་ཅང་གི་མ་འོས་པ་མ་འཚམས་པ་ཅིག་རེད་བསམ་གི་ཡོད། དེ་ད་དགེ་བཤེས་ལགས་ཀྱིས་གསུངས་པ་དག་རེད། ངེད་ཀྱི་ངོས་འཛིན་འདྲ་བོ་བྱས་པས་ན་དེ་གི་གནོད་གི་མ་རེད་བསམ་གི་འདུག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ལ་དགག་པ་བཏང་མཁན་མང་པོ་ཡོད་རེད། ད་ནི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་རྒྱས་འབྲིང་ཆུང་གཉིས་དེ་དག་ལ་ནི་དཔེ་དེ་ཁོ་རང་བདུད་ཀྱི་སྤྲུལ་པ་རེད་ཟེར་ཡ་འདྲ་དེ་འདྲའི་ད་མང་པོ་ཡོད་རེད། ཡིན་ན་ཡང་། ལས་དང་བསོད་ནམས་ཀྱི་རྒྱབ་ཆོད་མཁན། འདི་འདྲའི་ལ་དེ་རྩ་བ་ཉིད་ནས་ཁོང་ཚོ་བཤད་ནོ་དེ་ལ་ཉན་སྲིད་གི་མ་རེད། དེ་རིང་ཁ་སང་དུས་རབས་21པ་རེད། ད་རྒྱལ་བ་རིན་པོ་ཆེ་ལ་གསུང་གི་རེད། དུས་རབས་21པའི་ཆོས་པ་ཅིག་ཟེར། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་སྙིང་ནས་དད་པས་གང་བར་ཤོག་གསུང་གི་རེད་མ་གཏོགས། སྟོན་པའི་ངང་ཚུལ་ཤེས་ནས་བསྟན་པ་ལ་ཡིད་ཆེས་བྱེད་དགོས་ཟེར་གི་ཡོད་མ་རེད། དེ་ཅི་སྟེ་ཙམ་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་དཔེ་ད་ཁོ་རང་བཀའ་འགྱུར་པོ་ཏི་200ལྷག་ཙམ་གྱི་ནང་ལོགས་ན་ཁྲ་ལམ་མེ་གསུངས་བཞག་ཡ་དེ་དེང་སང་རྒྱས་འབྲིང་ཆུང་གཉིས་ཀྱི་དེ་དགོངས་པ་འགྲེལ་ལས་ད་ནི་ཨ་ནི་ང་ཚོ་ལ་ལག་པའི་ནང་ལེན་ཆོག་ཆོག་རང་གི་རྒྱུད་སྟེང་སྦྱར་ཆོག་ཆོག་འདི་ནི་ཅི་ནས་དཔེ་ད་ཁོ་རང་མིག་མཐོང་ལག་ཟིན་གྱི་གསུངས་བཞག་པ་རེད། ད་རྒྱས་འབྲིང་ཆུང་གཉིས་ཡ་ཁས་ལེན་གི་མིན། གྲུབ་ཆེན་80ཡ་ཁས་ལེན་གི་མིན། ཀླུ་སྒྲུབ་ར་ཐོགས་མེད་ནས་ཨ་ཏི་ཤ་དང་ཨ་ནི་ཀ་མ་ལ་ཤཱི་ལ་ཨ་ནི་མཁན་ཆེན་ཞི་བ་འཚོ་འདི་དག་ཐམས་ཅད་ཀྱིས་ཁས་ལེན་གི་མིན། འདི་གང་ག་ཕྱི་རོལ་པ་རེད་ཟེར་ན། ད་དེ་གནས་ཚུལ་ཐ་དད་ཅིག་རེད། དེ་ལ་ང་ཚོ་ད་ཕྱི་ར་ཕྱི་ར་དགག་པ་རྒྱག་ཡ་ཡོད་མ་རེད། ད་བཤད་བཤད་རྒྱུ་རེད་མ་གཏོགས་དེ་ཅང་ཡ་ཆི་རྒྱུ་ཡོད་མ་རེད་བསམ་གི་འདུག་ཨ་རེད། ད་དེ་འདྲ་ཡིན་ས་ནི་ཨ་ནི་གི་སྤྱིར་བཏང་ང་ཚོ་གི་བོད་བརྒྱུད་ནང་བསྟན་ན་ཡོད་དུས་གི་ད་ཅིག་གསང་སྔགས་ཀྱི་བསྟན་པ་ཅིག་ཡོད་ར། ད་ཁོ་ང་རང་ཚོ་ཆོས་སྡེ་ཆོས་བརྒྱུད་བཞི་ཀ་ཨ་ནི་ད་ཇོ་ནང་དང་བཅས་པའི་གི་ཅིག་ཉམས་ལེན་བྱེད་བསྡད་ཡ་ཅིག་ཡོད་ར། ད་ནང་སྔགས་གསང་སྔགས་ཀྱི་རྒྱུད་ད་ཁོ་རང་ཉམས་ལེན་བྱེད་སྟངས་ཅིག་རིམ་པ་ཅིག་ཡོད་ར། དེ་དེའི་ཅིག་རིམ་པ་འདྲ་བོ་དེ་ཨ་ནི་གི་ཅིག་འགྲོ་སྟངས་འདྲ་བོ་དེ་དེའི་སྔགས་ཀྱི་ལམ་ལ་ཞུགས་ནས་སྔགས་ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདྲ་བོ་དེ་ད་ཅིག་བོད་བརྒྱུད་ཀྱི་ནང་ལོགས་ཡིན་ན་ཨ་ནི་ཅིག་ག་འདྲ་འདྲ་ཅིག་ཡོད་རེད། ད་ཅིག་ཆ་ཚང་འདྲ་བོ་ཅིག་ཡོད་བསྡད་དེ་ད་བོད་བརྒྱུད་ནང་བསྟན་གཅིག་པོ་རེད་ ཟེར་དེ་ད་ཅིག་ཡོངས་གྲགས་འདྲ་བོ་ར། དེ་འདྲ་ཟེར་ད་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཅིག་གསང་སྔགས་ཀྱི་ཆོས་སྒོ་ལ་ཞུགས་སྟངས་དང་གསང་སྔགས་ཀྱི་ཆོས་ཉམས་སུ་ལེན་སྟངས་ཀྱི་ཅིག་རིམ་པ་འདྲ་བོ་ཅིག་དང་། ཨ་ནི་གི་རང་རང་གི་ཆོས་བརྒྱུད་ཀྱི་བརྒྱུད་པའི་གི་ཨ་ནི་གི་ད་བླ་མ་གོང་མ་རྣམས་ཀྱི་གི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདྲ་བོ་དེ་ཐོག་ནས་ཡིན་ན་ཅིག་ག་འདྲ་འདྲ་ཟེར། འགྲོ་སྟངས་གཙོ་བོ་འདྲ་བོ་དེ་ག་འདྲ་ཡིན་ན། ད་ལྟ་ཧ་ཅང་གི་དྲི་བ་ཆེན་པོ་ཆགས་བསྡད་པ་རེད། ད་སོ་སོ་འདྲ་བོ་ཡིན་པ་ཡིན་ན། དེ་ཞག་ལ་ཅིག་ཧ་ཅང་གི་རྒྱ་ཆེན་པོ་ཅིག་བཤད་ཤེས་གི་མེད། ད་ཡིན་ན་ཡང་ཅིག་ད་སྔགས་ཀྱི་རྒྱུད་སྡེ་བཞི་པོ་དེ་ལ་བང་རིམ་བྱས་ན་ཅིག་དེ་སློབ་གཉེར་བྱེད་དགོས་ཡ། ལྷག་པར་དུ་ཅིག་ད་བསྐྱེད་རིམ། རྫོགས་རིམ། དེ་སོགས་བང་རིམ་བྱས་ནས་ཅིག་སྦྱང་དགོས་ཡ་དེ་འདྲ་རེད། སྤྱིར་བཏང་གི་སྔགས་བླ་མེད་ལ་ཅིག་འཇུག་མི་འཇུག་ཟེར་ཡ་དེ་ད་ཅིག་དབང་ཐོབ་མ་ཐོབ་ཟེར་ཡ་དེ་འདྲ་ཅིག་ལ་བཤད་གི་ཡོད་དུས་གི། ད་སྤྱིར་བཏང་གི་ད་སྔགས་ཀྱི་འཇུག་སྒོ་ཟེར་ཡ་འདི་དབང་ཆགས་བསྡད་པ་རེད། དེ་ད་ཅིག་ད་ཚད་ལྡན་གྱི་དབང་ཐོབ་ནས། དེ་ནས་དེ་གི་ཅིག་བླ་མ་ཚད་ལྡན་གྱི་ད་ཅིག་མན་ངག་དང་དེ་ལ་བརྟེན་ནས་དེ་ཉམས་སུ་བླངས་ནས། དེ་ནས་ཅིག་འགྲོ་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨོ་རེད། ད་དེ་ངས་ལ་འདི་འདྲ་དེ་རྒྱག་གོ། ད་འདུག་སེ་རེད། གཙོ་བོ་དེ་ནི་རྗེ་རིན་པོ་ཆེས་གསུངས་ཡོད་རེད། ཐུན་མོང་ལམ་སྦྱངས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེའི་ཐེག། སྐལ་བཟང་སྐྱེས་བུའི་འཇུག་ངོགས་དམ་པ་རུ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི། ཕྱིར་ཉན་ཐོས་སྤྱོད་པའི་ཕྱི་བྱང་དུ། ནང་དུ་རིམ་གཉིས་རྣལ་འབྱོར་བདག་རྣམས་ལ། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཤར། ད་མདོ་སྔགས་ལམ་བཟང་མདོ་སྔགས་གཉིས་དེ་ཨ་ནི་དཔེ་དེ་ཁོང་གྲོགས་གྲོགས་བྱེད། སུན་བྱ་སུན་བྱེད། གཅིག་གྲོགས་གཅིག་སུ་སོང་ནས་ཨ་ནི་ཕན་ཚུན་སུན་བྱ་སུན་བྱེད་ཀྱི་སྒང་ནས་ཉམས་ལེན་བྱེད་དགོས་པ་ཅིག་རེད་ཤག། དེའི་སྒང་ལ་ད་དེའི་སྒང་སྔོན་འགྲོ་ཆི་དགོས་ཟེར་གྱི་ན་ཨ་ནི་ཕར་ཕྱིན་ཐེག་པའི་སྐབས་ནས་བཤད་པའི་གི་སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པའི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་རྨང་གཞི་བརྟན་པོ་གཅིག་གི་སྒང་ནས། རྨང་གཞི་བརྟན་པོ་གཅིག་ཡོད་ན་དེའི་སྒང་ལ་ད་ལྟ་ད་ལ་ཟབ་ལམ་རིམ་པ་གཉིས་ལ་བློ་སྦྱངས་ནས། ད་བསྐྱེད་རིམ། ད་ནི་རྫོགས་རིམ། འདི་རིགས་ཀྱི་ནི་ད་དཔེ་དེ་ཁོ་རང་ཨ་ནི་ད་རྩ་རླུང་ཐིག་ལེ་གནད་དུ་བསྣུན་མིན་ད་རེད། འདི་ཚོ་ཀྱི་ནི་བསྐྱེད་རིམ་གྱི་རྟོགས་པ་སྔོན་དུ་སོང་། དེའི་སྒང་ནས་རྫོགས་རིམ་མ་ཡར་ཞུགས། འདི་རིགས་ཀྱི་དུས་ཙམ་པ་ལ་ཨ་ནི། ཕར་ཕྱིན་ཐེག་པ་ནི་ཨ་ནི་ཟབ་ལམ་རིམ་པ་གཉིས་དེ་ལ་མདོ་ཡི་སྐབས་ནས་བཤད་པའི་གི་ཨ་ནི་དཔེ་དེ་ཁོ་རང་ཨ་ནི་ད་ཐུན་མོང་གི་ལམ། ད་ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ན་ར་འགྲིག་གི་རེད། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ན་འགྲིག་གི་རེད། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས། འདི་གཉིས་ཀ་གི་སུན་བྱ་སུན་བྱེད་ཀྱི་ནི་མ་འགྲོ་ན་ཨ་ནི་སངས་རྒྱས་མི་ཐུབ་ནི་རིམ་པ་དུ་མ་རེད། དེའི་སྒང་ནས་ང་ཚོ་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་ད་དང་པོ་ཡིན་ན་ཅིག་ཨ་ནི་ཨོ་ད། ཐ་མལ་པའི་སྣང་ཞེན་ཅིག་དོར། ལྷ་ཡི་སྣང་ཞེན་ཅིག་བཟུང་། དེའི་སྒང་ནས་ང་ཚོ་རླུང་སེམས་གནད་དུ་བསྣུན་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་ཟེར་དུ་དག་པོ་དེ་ཨ་ནི་ལམ་གྱི་ངོ་བོར་བྱས་ནས་དེའི་བདག་མེད་ཀྱི་བདག་འཛིན་གྱི་གཉེན་པོ་བསྟེན་ནས་འདི་ཚོ་བྱས་ནས་འགྲོ་དགོས་པའི་གནས་སྟངས་ཅིག་རེད། ད་དེ་ཡིན་ན་དུས་ཚོད་ཆུང་ཆུང་གི་གང་ཐུང་ཐུང་གང་ག་ད་བཤད་ཤེས་ཀྱི་ཡ་མ་རེད། བཤད་ཐར་གྱི་ཡ་མ་རེད་ཨང་། ད་དེ་འདྲ་ཅིག་རེད། ད་ལྟའི་སྐུ་ཞབས་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ད་ད་ལྟ་ང་ཚོའི་གི་བོད་ཀྱི་ད་ཅིག་ཡོངས་གྲགས་ཀྱི་ཨ་ནི་ངོས་འཛིན་བྱེད་སྟངས་འདྲ་བོ་དེ། སྤྱིར་བཏང་གི་ཨ་ནི་ག་ཅེ་ན། ད་ལྟ་སོ་ཐར་གྱི་སྡོམ་པ་དེ་ད་ཅིག་ཐེག་པ་ཐུན་མོང་བའི་སྡོམ་པ་གི་བཟོ་འདྲ་བོ། ད་དེའི་ཁ་ལ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གཉིས་དེ་ད་ཐེག་ཆེན་ཐུན་མོང་མ་ཡིན་པའི་སྡོམ་པ་དེ་འདྲ་འདྲ་བོ་ཅིག། སྔགས་ཀྱི་སྡོམ་པ་དེ་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྡོམ་པ་ཆགས་འགྲོ་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་གི་སྔགས་ཀྱི་སྡོམ་པ་དང་ནི་སྔགས་ཉམས་སུ་ལེན་ཡ་ལ་ཨ་ནི་གི་ག་ཟེར་ན་ཕར་ཕྱིན་ཐེག་པའི་སྐབས་ནས་བཤད་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་གི་ལྟ་བ། རང་རྒྱུད་ལ་སྐྱེའམ་མ་སྐྱེས་ནའང་དེ་ལ་ནི་མོས་པ་ཡིད་བྱེད་སུ་གཅིག་གི་གོ་བ་གཉིས་དེ་མར་སད་དགོས་རེད། དེ་བྱས་ཡོང་དུས་དེ་ནི་ད་ཐེག་དམན་ལ་བྱང་ཆུབ་ཀྱི་སེམས་སྡོམ་པ་བཤད་ས་མེད་ཟེར་ནས་ཨ་ནི་གི་ཐེག་དམན་ལ་ཨ་ནི་གི་སྔགས་ཀྱི་སྡོམ་པ་མེད་ཡ་དང་། དེ་མེད་རྒྱུ་མཚན་ད་དེ་འདྲ་རེད་ཟེར། ད་ཡོངས་གྲགས་དེར་བཤད་དེ་དང་། ད་དེ་འདྲ་ཅིག་གི་སྒང་ནས་ད་ང་ཚོའི་གི་ཨ་ནི་གི་ག་ཟེར་ན། ཨ་ནི་གི་སྔགས་ཉམས་ལེན་བྱེད་མཁན་དེ་ད་ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་ཐོག་ནས་བཤད་དེ་ནི་ད་ཡོངས་གྲགས་ཀྱི་བཤད་དེ་ཡ་དེ། ད་ཅིག་འབྲས་བུ་དེ་ཉིད་མྱུར་དུ་ཐོབ་ཡག་གི་དེ་ནི་གི་ཨ་ནི་གི་དབང་པོ་ཤིན་ཏུ་རྣོན་པོ་ཅིག་ཡིན་པ་ཅིག། ད་དེ་འདྲའི་གི་གདུལ་བྱ་ཅིག་གི་དེ་ནི་གི་ཨ་ནི་གི་དབང་བླ་མ་མཚན་ཉིད་དང་ལྡན་པའི་དབང་ནོད། དེའི་དབང་ནོད་པའི་གི་ཨ་ནི་ད་སྔགས་རྩ་ལྟུང་གི་དེ་ནི་གི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་། དེ་ནི་ད་ཨ་ནི་གི་བསྐྱེད་རིམ། རྫོགས་རིམ་སྨིན་བྱེད་ཀྱི་སྔོན་འགྲོ་བསྐྱེད་རིམ། དེ་ནས་བསྐྱེད་རིམ་ཕྲ་རགས་ཀྱི་ནི་ཨ་ནི་རྫོགས་རིམ། ད་རྫོགས་རིམ་རིམ་པ་ལྔ་ལ་བསླབས་ནས། ད་དེ་འདྲའི་དམ་ཚིག་སྡོམ་པ་ཚུལ་བཞིན་བསྲུངས་ནས། ད་དེ་འདྲའི་བྱས་ནས་ཐ་མལ་སྣང་ཞེན་ལྡོག་ཡག་གི། ད་ ད་ཅིག་ནི་ལྷ་ཡི་རྣལ་འབྱོར་སྒོམ་ནི་གི་ད་ཉམས་རྟོགས་རྟོགས་པ་དེ་འདྲའི་འགྲོ་སྟངས་དེ་འདྲ་ཅིག་རེད་འདུག་ད་ང་ཉམས་ལེན་བྱེད་དེ་འདྲ་ཅིག་སྐད་ཆ་རེད་འདུག་དེ་མ་གཏོགས་ད་དེང་སང་ཅིག་དེང་སང་མང་བོ་ཞིག་ཐུན་མོང་ལམ་སྦྱོང་ཁྱོན་མ་ཚང་དབང་སོང་བ་ཙམ་གྱིས་དེ་འདྲ་རེད་ཟེར་དེ་འདྲ་ཟེར་འདུག་ད་དེ་འདྲ་རེད་བས། ད་དེ་ཐོག་ལ་གཙོ་བོ་དེ་འདྲ་འདྲ་བོ་ཅིག་གཙོ་བོ་དེ་ཨ་ནི་དག་པ་བཞི་ལྡན་ཟེར་གི་འདུག་པ་དེ། སོ་སོར་སྐྱེ་བོ་ཐ་མལ་པའི་གནས་སྐབས་ན་ཨ་ནི་དཔེ་དེ་གོང་ལྷའི་ཨ་ནི་ལུས་ལོངས་སྤྱོད་ལ་སོགས་པ་འདི་དག་ཨ་ནི་ད་ལ་ཨ་ནི་ད་ལྷའི་ང་རྒྱལ་དང་གསལ་སྣང་གི་སྒང་ནས་ལྷའི་ངོ་བོ་ཡ་སྐྱེས་ད་འདུག་ད་ཨ་ནི་ད་དག་པ་བཞི་ལྡན་ཡིན་ན་ར་དག་པ་བཞི་ལྡན། དག་པ་གཉིས་ལྡན་གྱི་ཡང་དག་ཐུག་ཟེར་ད་དེ་འདྲ། བཞི་ཡོད་རེད་ད་ཨ་ནི། འོ་ད་གང་ལྟར་ད་ལྟ་ངས་ས་བོ་ འབྲས་བུ་སྐུ་བཞི་ཟེར་ཡ་དེ། མ་རེད། ད་དེ་འདྲ་རེད། ད་དེ་འདྲ་རེད། རེད། ད་དེ་ནས་ཨ་ནི་གི་བོད་གི་བོད་དང་ཟེར་ཡ་ལ་ཨ་ནི་དགེ་བཤེས་ལགས་བཤད་ཡ་ཞིག་ལ་ད་བོད་ལ་ཨ་ནི་ག་ཟེར་ན་བོད་བརྒྱུད་འདི་ལ་ད་ཅིག་བརྒྱུད་པ་གཞན་དང་མ་འདྲ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཡོད་རེད་ཟེར། ད་ཅིག་གཞན་ལས་ལྷག་པ་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཅིག་ད་བཤད་སྟངས་ཅིག་འདུག་བ། ཅིག་ཆ་ཡན་ལག་ཆ་ཚང་བ་ཅིག་སྤྱིར་བཏང་སངས་རྒྱས་བརྒྱུད་པ་གཅིག་པ་ཡིན་པ་ལ་ཆ་ཡན་ལག་ཚང་བ་འདྲ་བོ་ཅིག་ད་བོད་བརྒྱུད་ནང་བསྟན་འདི་ཡིན་བསྡད་ཡ་འདྲ་བོ་འདི་ཁྱད་ཆོས་འདྲ་བོ་ཅིག་མཐོང་ཤེས་འདུག་དེ་ཚོ་ནི་ད་ཅིག་མདོ་སྔགས་གཉིས་ཀ་ཆ་ཚང་བ་ཅིག་ཡོད། ཆ་ཚང་ཡོད་པ་ཅིག་དེ་ཅིག་བོད་བརྒྱུད་ནང་བསྟན་གྱི་ཅིག་ཁྱད་ཆོས་བཟོ་འདྲ་འཛིན་འདུག་དེ་འདྲ་ཡིན་ཙང་ནི་སྤྱིར་བཏང་གི་བོད་བརྒྱུད་ནང་བསྟན་ལ་མདོ་སྔགས་ཟེར་གཉིས་བཤད་འདུག་དེ་གཉིས་ཀྱི་ཡང་རྣམ་དབྱེ་འགྲོ་དེ་ཁྱད་པར་འགྲོ་དེ་ག་འདྲ་ཟིག་ཅིག་བྱེད་གི། འོ་རེད། ད་ཅིག་མདོ་དང་སྔགས་ཀྱི་ཁྱད་པར་ཟེར་ཡ་འདི་ད་སྤྱིར་བཏང་གི་ཅིག་བོད་བརྒྱུད་ནང་བསྟན་ཙམ་མ་རེད། ད་འདི་རྒྱ་རྒྱ་ཡིན་ན་གང་ཡིན་ན་དེ་ལ་ཅིག་ད་ཁྱད་པར་ཅིག་དང་དབྱེ་བ་ཅིག་ད་ཡོད་དེ་ཡོད་རེད། ད་སྤྱིར་བཏང་གི་ཅིག་ད་ང་ཚོས་ཅིག་སྔགས་ཉམས་སུ་ལེན་པ་ལ་ངེས་པར་དུ་ཅིག་ད་སྔོན་དུ་དེ་ད་ཅིག་མདོ་ཡི་ཕྱོགས་དེ་ལ་ཅིག་གོ་བ་ཡག་པོ་ཅིག་ཆགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་མདོ་ཡི་ཕྱོགས་ལ་ཅིག་གོ་བ་གང་ཡང་མ་ཆགས་མཁན་ཅིག་གིས་ད་གློ་བུར་དུ་དབང་ཞུས་ནས་སྔགས་ཉམས་སུ་ལེན་རྒྱུ་ཟེར་ན། ད་ཧ་ཅང་གི་དཀའ་ལས་ཁག་པོ་འདི་འདྲ་དུ་མི་འགྲོ་བསམ་གི་འདུག་དེ་གཅིག་ཡིན། དེ་ནས་ད་ང་ཚོའི་ད་ལྟ་གི་བརྗོད་གཞི་འདི་ལ་ཅིག་ད་སྤྱིར་བཏང་གི་ཅིག་བརྒྱུད་པ་གསུམ་དུ་ཅིག་མ་འདུས་པའི་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ལུགས་ཡོད་མེད་དང་དེ་འདྲའི་བཤད་ཡོང་དུས་སྒང་ལ་འདི་གི་བརྒྱུད་པ་གསུམ་གི་ཅིག་ཁྱབ་ཁོངས་ཀྱི་ཆ་ནས་ཅིག་བཤད་ཡོང་བ་ཡིན་ན། ད་རྒྱ་བརྒྱུད་འདྲ་བོ་ལྟ་བུ་ཡིན་པ་ཡིན་ན། ད་ཧ་ཅང་གི་ཡུལ་གྲུ་ཆེན་པོ་ད་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་གི་ཅིག་ད་རྒྱ་ཡི་ཡུལ་གྲུ་ཚང་མ་ཅིག་དེ་ཐོག་ལ་ཅིག་ད་ཇར་པན་ཅིག་ཁོ་རེ་ཡ་ཅིག་ཝེ་ཐི་ནམ་ད་དེ་འདྲའི་གི་རྒྱལ་ཁབ་མང་པོ་ཞིག་ལ་ཁྱབ་བསྡད་ཡོད་རེད། ད་དེ་རྒྱ་བརྒྱུད་རེད། དེ་ནས་བོད་བརྒྱུད་འདྲ་བོ་ལྟ་བུ་ཡིན་པ་ཡིན་ན། ད་ཅིག་ད་བོད་ཀྱི་ས་ཁུལ་ཡོངས་སུ་རྫོགས་པ་རེད། དེ་ནས་ད་ལྟ་གི་ད་ཆེན་པོ་བོད་ཀྱི་ཡུལ་གྲུ་སོག་ཡུལ་གྱི། དེ་ནས་ད་ཧི་མ་ལ་ཡའི་རི་རྒྱུད། ད་དེང་སང་བལ་ཡུལ་དང་རྒྱ་གར་གྱི་ས་ཁོངས་ནང་གནས་སྡོད་མཁན་མང་པོ་ཅིག་ལ་ཁྱབ་བསྡད་ཡོད་རེད། ད་བོད་བརྒྱུད་ནང་ རེད་རེད། ད་དེ་འདྲ་ཞིག་ཆེས་གཙོ་བོ་ཨ་ནི་ག་ཟེར་བོད་བརྒྱུད་ནང་བསྟན་དེ་འདྲ་ཅིག་ཆེས་འདི་ད་སྤྱིར་བཏང་གི་ཨ་ནི་གི་མདོ་སྔགས་གཉིས་ཀྱི་ཁྱད་པར་ཟེར་ཡ་ཅིག་ཡོད་ར། དེའི་ཐོག་ནས་ད་ངས་དྲི་བ་གཙོ་བོ་ཞུ་ཡ་དེ་དེ་འདྲ་ཅིག་རེད་ར། ཡིན་ནའང་ད་ལྟ་ང་ཚོའི་གི་ཅིག་ཡོངས་གྲགས་ལ་ཅིག་མདོ་སྔགས་གཉིས་ཀྱི་ཁྱད་པར་དེ་སྤྱིར་བཏང་གི་ཨ་ནི་མདོ་གི་ཨ་ནི་མདོ་སྔགས་གཉིས་ཀྱི་ཁྱད་པར་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ད་སྤྱིར་བཏང་གི་གཉིས་ཀའི་གི་མཐར་ཐུག་འབྲས་བུ་སངས་རྒྱས་གོ་འཕང་ཐོབ་གི་ཡོད་པ་གཅིག་པ་རེད་དོ་རེད། ད་ཡིན་ནའང་དེ་ལ་ཨ་ནི་གི་སངས་རྒྱས་ཀྱི་ཨ་ནི་ད་ཅིག་ཆོས་སྐུ་འགྲུབ་སྟངས་ཀྱི་ཆ་ནས་ཨ་ནི་གི་ཅིག་ཨ་ནི་གི་ཆོས་སྐུ་དང་རྣམ་པ་མཐུན་པའི་སྒོ་ནས་གི་དེ་ནི་ལམ་ཟིག་དེ་ནི་སློབ་པ་ལམ་གྱི་གནས་སྐབས་ན་སྒོམ་རྒྱུ་ཡོད་པ་གཅིག་པ་གཅིག་ལ་ཨ་ནི་སྔགས་ཀྱི་ལུགས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ད་ཆོས་སྐུའི་ལག་རྗེས་འཇོག་བྱེད་དེ་ད་ཁོ་རང་གི་སྤྱིར་བཏང་གི་སྟོང་ཉིད་རྟོགས་པའི་ལྟ་བ་དེ་འདྲའི་གི་ཐོག་ནས་ཡར་ཆོས་སྐུའི་ལག་རྗེས་འཇོག་བྱེད་ཡོད་རེད། ད་ཡིན་ནའང་ཐུན་མོང་མ་ཡིན་པའི་གི་ད་ལྟ་གི་གང་མངོན་དུ་བྱེད་ཀྱི་ལྷའི་རྣམ་པ་དེ་ག་རང་གི་ཨ་ནི་གི་ད་ལྟ་སློབ་པ་ལམ་གྱི་གནས་སྐབས་ན་དེ་དང་ཆ་འདྲ་བའི་ལྷའི་རྣལ་འབྱོར་སྒོམ་རྒྱུ་ཡོད་པ་དེ་ད་མདོ་ཕྱོགས་ལ་མེད་ཡ་ཅིག་སྔགས་ཀྱི་ཐུན་མོང་མ་ཡིན་པའི་གནས་སྟངས་དེ་འདྲའི་ལྷ་དང་རྣམ་པ་མཐུན་པ་སྒོམ་རྒྱུ་ཡོད་མེད་ཀྱི་ཆ་ནས་ད་འབྲས་བུ་སངས་རྒྱས་ལ་ཁྱད་པར་མེད་ན་ལམ་སྒྲུབ་སྟངས་ཀྱི་ཆ་ནས་ཁྱད་པར་ད་མདོ་སྔགས་ཀྱི་ཁྱད་པར་དེ་འདྲའི་འདྲ་བོ་ཅིག་བཞག་མི་འདུག་དེ་འདྲའི་འདྲ་བོ་ཞིག་རེད་མི་འདུག་ད་དེ་འདྲ་ཅིག་རེད། དེ་ནས་ད་ཨ་ནི་གི་ད་དམིགས་བསལ་གི་རྩ་བའི་གི་དྲི་བ་དེ་ཉིད་ད་ཅིག་བརྒྱུད་པ་ཆེན་པོ་གསུམ་གི་ནང་ལ་ད་མ་འདུས་པའི་གི་དེ་ནས་གི་ད་རྒྱ་གར་གི་གནའ་བོའི་གི་ད་ཁོ་རང་གི་སྲོལ་རྒྱུན་གི་ད་ཁོ་ཉམས་པ་སླར་གསོ་དང་ད་ཏོག་ཙམ་ཡོད་ན་ད་དར་ཁྱབ་ཆེན་པོ་མེད་ཡ་ད་ཀུན་གསལ་རེད། ད་ཡིན་ན་དེ་ཡོད་མ་གཏོགས་གི་ད་ཅིག་འཛམ་བུ་གླིང་འདི་སྒང་ལ་དར་ཁྱབ་ཅིག་ཆོས་ལུགས་གང་ཐམས་ཅད་དེ་འགྲོ་བསྡད་ཡ་དེ་ད་ཅིག་བརྒྱུད་པ་ཆེན་པོ་བཞི་གི་ཁྱབ་ཁོངས་ལ་འདུ་འདུག་ཡ་མ་གཏོགས་གི་དེ་ལས་ལོགས་སུ་ད་ཡོད་མེད་ཟེར་ཡ་གཙོ་བོ་འདྲ་བོ་དེ་འདྲ་ཟིག་རེད་མི་འདུག་ད་དེ་འདྲ་རེད། ད་དེ་ དེ་ད་ཕལ་ཆེར་ང་ཚོ་དེ་ག་བགྲོ་གླེང་ད་ཕལ་ཆེར་མཐར་ཕྱིན་པ་ཅིག་བྱས་སོང་། ཕལ་ཆེར་བརྒྱུད་པ་ང་ཡིན་ན་བརྒྱུད་པ་དེ་གསུམ་ནང་ལོགས་མི་འདུས་བརྒྱུད་པ་ཡོད་ཆོག་གི་རེད། ད་ནང་ཆོས་ཡོད་རེད། ད་བརྒྱུད་པ་ད་མི་ཤེས་ད་གང་ལྟར། ཨོ་ད་རྒྱ་གར་གི་ད་འདི་ནི་ཡོན་ཧྲི་ཧོ་ཅའོ། ཨོ་ད་དེ་འདྲ་ཞིག་ད་དེ་རིང་གི་དུས་ཚོད་ཀྱི་སྟབས་ཀྱིས་དེ་ནི་དེ་འདྲ་ཞིག་མཚམས་བཞག་དགོས་བྱས་སོང་། དེ་འདི་ལྟ་ན་ད་ཅིག་འདི་གི་ད་ཅིག་ཆ་ཚང་བ་ཅིག་ཐོག་ནས་དེ་ནི་ཟབ་ཞིང་རྒྱས་པ་ཨ་ནི་རྣམ་པ་གཉིས་ཀྱིས་དེ་ནི་བགྲོ་གླེང་དང་དེ་འདྲ་བྱས་སོང་། ཨ་ནི་རྣམ་པ་གཉིས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།